བརྙན་ཐུང་གཟིགས་མཁན་ཚོ། ད་དེ་རིང་འདི་ལོ་གསར་བྱས་ནས་ཆར་པ་དེ་ཡག་ཤོས་བརྒྱབ་སོང་། འདི་ལོ་དེ་ཆར་པ་ཆེན་པོ་དཔེ་ཡག་པོ་བརྒྱབ་བསྡད་ཤག་སུམ་མདོ་ལ་ཡོད། སུམ་མདོ་གི་རྒྱབ་ལོགས་དེ་ཨུ་ཏུ་པ་ལ་ཁྲོམ་ཡོད་རེད། དེ་རིང་འདི་ཆར་པ་དཔེ་ཡག་པོ་བརྒྱབ་འདུག་དེ་རིང་འདི་ཀརྨ་སྒ་རི་སྨན་ཁང་སླེབས་ཡོད། ཀརྨ་སྒ་རི་སྨན་ཁང་ལ་རྒྱུན་རིང་པོ་བྱས་ནས་སླེབས་ཡིན། ཀརྨ་སྒ་རི་སྨན་ཁང་འདི་ད་གཙང་མ་ལོག་རེད། ཅེས་གསར་པ་འདྲ་བཟོས་ཤག་དེ་ཟུར་ལ་རྩི་འདྲ་བཏང་བྱེད་དོ། སྨན་ཁང་དེ་ལ་ད་རྒྱུན་རིང་པོ་བྱས་སླེབས་ཡིན་པ། ཟླ་བ་ཁ་ཤས་རྗེས་སླེབས་ཡིན། བཞག་པ་དེ་ག་རེ་བཞག་ས་ཁྲིམས་ནང་ཡག་པོ་འདུག་དེ་རིང་དེ་ཀརྨ་སྒ་རི་སྨན་ཁང་ཞིག་འགྲོ་ཡིན་པ། དེ་ལམ་ཁ་ཟུར་ལ་དེ་འདི་འདུག་ཝ་ཊར་མེ་ལོན། དར་བུ་ཆ། དར་བུ་ཆ་གི་ཞིང་ཁ་ཞིག་འདུག་ཞིང་ཁ་ནས་དེ་དར་བུ་ཆ་བཙོང་གི་འདུག་དེ་ལམ་ཁ་ནས་ཉོས་ཡིན་པ། ཀི་ལོར་སྒོར་མོ་15་ཡིན། ལམ་ཁ་ཟུར་ལ་རེད། ཧ་ནུར་ལམ་ཁ་ཟུར་ལ་དེ་དར་བུ་ཆ་ཞེ་པོ་བཙོང་གི་འདུག་ཁེའུ་འདྲ་ཞིག་འདུག་ཉོས་ཡིན་པ། དེ་ནང་གི་ཀེ་ལ་སྡོང་པོ་ཞིག་ཡོད། འོ་དེ་མར་རིང་བཞག་ད་ཁོ་ལོ་དུས་ཚོད་སླེབས་ཡིན་ཟེར་རོ། ཨེ་འདི་དེ་ཁོ་ད་ཀེ་ལ་དེ་ཆེན་པོ་སྐྱེས་ཡོད་དུས། ལྗིད་ཁོག་ཆེན་པོ་ཡོད་དུས་ཁོ་མར་འཁྱོངས་ཡིན་ཟེར་རོ། ཨེ་འདི་བཞིན་སྡོང་པོ་དེ་མར་རིང་བཞག་ད་དེ་law of nature རོ། ཨ་ནི་ཆུང་ཆུང་ཆེན་པོ། ཨ་ནི་ད་ག་ལ་རྒན་གོག་ལབ་ན་རེད། ཨ་ནི་དུས་ཚོད་རྫོགས་འགྲོ་ཡས་ཀྱི་དུས་ཚོད་ཞིག་རོ། འདི་རུ་ཆ་བཞག་ཟ་ཡ་ལ་དུས་ཚོད་ཏག་ཏག་ཡོད་ས་རེད། དེ་ག་ལེ་ག་ལེ་དེ་སེའུ་ཆ་བཞག་གཏུབ་ནས་ཨ་ནི་ད་ཨ་ནི་ག་ལེ་ག་ལེ་ཚོས་འགྲོ་གི་རེད་ལབ་ན་རེད། ཆེ་ཆུང་དེ་གམ་འདུག་ཨ་ནི་ད་མང་པོ་འདུག་ཨ། འདི་ཚང་མ་ཨེ་འདྲ་རེད། སོ་སོ་རང་གི་ཆུ་བླུགས་ནས་ཆེན་པོ་ཆགས་ནས་ད་ཟ་ཡ་རག་རྒྱུ་རེད། དེ་མ་ཡིན་པ་ཆུ་གཞན་པ་སླེབས་ས་འདྲ་ཡོད་མ་རེད། གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་བརྙན་ཐུང་པར་རོ་ཅི་ལ་དེ་རྒྱུན་རིང་པོ་ཞིག་བཟོས་རག་མ་སོང་། ད་དེ་རིང་ཁ་སང་བདུན་ཕྲག་གཅིག་ལས་ཀ་འགྲོ་ཡོང་དུས། གཟའ་ཟླ་བ་ནས་གཟའ་སྤེན་པ་བར་དུ་ལས་ཀ་འགྲོ་བྱེད་ཡོང་དུས། ཨ་ནི་དེ་རིང་དེ་གཟའ་ཉི་མ་གུང་སེང་རག་སོང་། ད་དཔེ་ལྷོད་ལྷོད་བྱས་རི་ལེག་སི་ངལ་གསོ་ཡག་པོ་ཞེ་པོ་ཅིག་རག་སོང་། ཨེ་འདྲ་ཡིན་དུས་བརྙན་ཐུང་ཐུང་ཐུང་ཞིག་བཟོས་ན་བསམ་སོང་། སྔོན་མ་ང་ལས་ཀ་བྱེད་ས་དེ་ད་སློབ་གྲྭ་ནང་ལས་ཀ་བྱེད་ཡིན་དུས། ཨ་ནི་ད་ལོ་གཅིག་གི་ད་མཇུག་བསྡོམས་འདྲ་ལབ་ར། འོ་འདི་ཚང་མ་ཕལ་ཆེར་སྤྱི་ཟླ་12་དང་གཞུག་ལ་རེད་ར། ད་ད་ལྟ་ང་ལས་ཀ་བྱེད་ས་གསར་པ་དེ་ཨ་ནི་ཅིག་financial year end ལབ་ཀྱི་འདུག་དེ་སྤྱི་ཟླ་3་པ་གི་ཟླ་གཞུག་ལ་ཨ་ནི་ལོ་གཅིག་གི་ད་རྩིས་ལབ་ར། འོ་འདི་ཚང་མ་སྤྱི་ཟླ་3་པ་ཟླ་གཞུག་ལ་སྒོ་རྒྱག་གི་འདུག་ཨེ་འདྲ་ཡིན་དུས་ཨ་ནི་ལོ་གཅིག་གི་ད་རྩིས་མང་པོ་བྱེད་ར། འོ་འདི་ཚང་མ་ཨ་ནི་སྤྱི་ཟླ་3་པ་གི་ཟླ་གཞུག་བར་དུ་ཚར་བ་དགོས་འདུག་ཨེ་འདྲ་ཡིན་དུས་དེ་ལས་ཀ་བྲེལ་བ་ཚ་བོ་འདྲ་ཆགས་སོང་། ཨེ་ན་ཡང་ཁོ་ལས་ཀ་གསར་པ་ཉམས་མྱོང་གསར་པ་ཆགས་འགྲོ་གི་འདུག་ངས་བརྙན་ཐུང་གཟིགས་མཁན་ཚོ་སྐད་ཆ་མང་པོ་བཤད་ར། ང་ཁ་སང་ངེད་ཀྱི་ཝི་ཝར་གཅིག་གིས་ང་ལ་ལབ་སོང་། ཁྱོད་སྐད་ཆ་མང་པོ་བཤད་ཀྱི་འདུག་འགྲོ་ལབ་སོང་ར། ཨོ་དངོས་གནས་ཡིན་གྱི་རེད་བསམ་གྱི་འདུག་ཨེ་འདྲ་ཡིན་དུས་ངས་དེ་རིང་དངོས་གནས་བྱས་ན་བི་ཌི་ཡོ། ངས་སྔོན་མ་ང་རང་ཀོ་ལེཇ་མེང་ལོར་སྐབས་སུ་ལ་ད་ལྟ་ཡོ་ཊ་ཀོན་ཕ་རེན་སི་ལབ་ནས་2006་ལ་ཕ་གི་ད་ལྟ་པུ་ནེ་པན་ཆ་ཀ་ནི་ལབ་ནས་ལ་འགྲོ་ཡིན་པ། འོ་འདི་ག་ལ་ང་བི་ཌི་ཡོ་བྱས་ཡོད། འོ་འདི་བི་ཌི་ཡོ་དེ་ཡུ་ཊུབ་ནང་བླུག་དགོས་བསམ་སོང་། ད་ངས་བླུག་ཡ་ཐབས་ཤེས་ད་དཀའ་ལས་མང་པོ་འདྲ་རྒྱག་གི་ཡོད། ད་ལྟ་ཡིན་ན་བི་ཌི་ཡོ་དེ་ཏག་ཏག་ཚར་མ་སོང་། འདི་ནང་བཞིན་ང་རང་སྔོན་མ་འགོ་ནས་མེང་ལོར་ཀོ་ལེཇ་སྐབས་སུ་ལ་ད་ལྟ་RTYC མེང་ལོར་གྱི་ད་ལྟ་ཚབ་བྱས་ནས་ད་ལྟ་སྦེ་ལ་ཀོ་བི་གཞིས་ཆགས་གསར་པ་ལ་གཞོན་ནུ་གི་ཚོགས་འདུ་ཞིག་འགྲོ་ཡིན། དེ་སྒང་ལ་ཡང་བི་ཌི་ཡོ་ཅིག་ཡོད། ལོ་སི་ཌི་ཞིག་ཡོད་རོ། འདི་སི་ཌི་དེ་བི་ཌི་ཡོ་དེ་ངེད་ཀྱི་ཡུ་ཊུབ་ནང་ལ་ཡར་བླུག་བསམ་གྱི་འདུག་ད་མེ་མོ་རི་དྲན་རྟེན་རྙིང་པ་དེ་གི་རོ་འགོ་ནས་བསྐྱར་གསོ་བྱས་བྱེད་དུ་རོ། དེ་ནང་ལོགས་ལ་མི་གསར་པ་ལབ་ར་མི་རྙིང་པ་ངོ་ཤེས་ཡང་མང་པོ་ཡོད་སྲིད་རོ། ཨེ་འདྲ་ཨེ་འདྲ་ད་ཡིན་ན་ཡང་དེ་སི་ཌི་གཉིས་ཀ་ད་ལྟ་ལས་ཀ་ཚར་མ་སོང་། ཨེ་འདྲ་ཨེ་འདྲ་ཡར་བཅུག་ཐུབ་མ་སོང་། ད་ཀོ་ལེ་གྷལ་ལ་བསྡད་ཀྱི་ཡོད་དུས་ཁ་སང་ང་ཚོ་ཀོ་ལེ་གྷལ་ལ་ཆར་པ་ཆེན་པོ་ཡག་པོ་བརྒྱབ་སོང་། དེ་གི་གནམ་གཤིས་དེ་བསིལ་རུ་འགྲོ་ཤག་ར། གཞན་པ་སྤྱི་ཟླ་3་པ་ཡོད་དུས་ཚ་བ་ཚ་བོ་ཡོད་ར། ཨེ་འདྲ་ཨེ་འདྲ་ཡང་ཉིན་གུང་དང་ཚ་བ་ཚ་བོ་འགྲོ་ཤག་ར། ཁ་སང་དེ་ཆར་པ་ཡག་པོ་བརྒྱབ་ཡོང་དུས་དེ་གནམ་གཤིས་བསིལ་པོ་འགྲོ་ཤག་སོང་། ཨེ་འདྲ་ཞིག་བྱས་ད་ད་ལྟ་སྤྱི་ཟླ་3་པ་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་དུས། སྤྱི་ཟླ་4་པ་ནང་ལོགས་ལ་ཀོ་ལེ་གྷལ་ལ་ཇི་སེམས་ཚེ་རེད་དོ། འདི་སྐབས་སུ་རང་ཡང་ཀོ་ལེ་གྷལ་གཞིས་ཆགས་དེ་དེ་འཁྲུག་རུ་འགྲོ་གི་རེད་བསམ་གྱི་འདུག་སྤྱིར་བཏང་ད་ད་ལྟ་ཀོ་ལེ་གྷལ་གཞིས་ཆགས་ནང་ལོགས་ལ་ད་ཚོང་ཁང་གསར་པ་རེད། ཅིག་ཟ་ཡ་འཐུང་ཡ་གསར་པ་རེད། དེ་འདྲས་འགོ་ཚུགས་མཁན་དཔེ་མང་པོ་འདུག་ར། ག་ལེ་ག་ལེ་ད་ཡང་གཞིས་ཆགས་དེ་དཔེ་ད་ལྟ་ཡར་རྒྱས་འགྲོ་གི་རེད། དེ་ནང་བཞིན་མ་འོངས་པའི་ཡར་རྒྱས་ཆེན་པོ་འགྲོ་ས་རེད་བསམ་གྱི་འདུག་ད་ངའི་བརྗོད་གཞི་དང་ང་རང་གི་ཡུ་ཊུབ་ཀྱི་གནས་སྟངས་ད་ལྟ་ག་པར་སླེབས་མེད་ལ་ནི་སྐོར་སྐད་ཆ་ཐུང་ཐུང་ཞིག་བཤད་ན་བསམ་སོང་། ད་ང་ཡུ་ཊུབ་འགོ་བཙུགས་ནས་ལོ་གཅིག་འགྲོ་ཡོད་དུས། ད་ཡིན་ན་ཡང་སབ་སི་ཀ་རའི་བར་1000་རེད། ཝོཆ་ཊའིམ་4000། དེ་ད་དུས་ཚོད་ཏག་ཏག་འགྲོ་བའི་སྐབས་ལ་ཚར་སོང་བ། ད་ཡིན་ན་ཡང་ལས་སླ་པོ་མི་འདུག་འགོ་ནས་ད་ལྟ་ག་ལབ་ར་100་ཌོ་ལར་སེམས་ཁུར་འགྲོ་ལེགས་འདུག་འོ་འདི་ག་ལ་ལྷག་བསྡད་ཡོད། ཨ་ནི་ད་ཌོ་ལར་20་འགྲོ་ག་ལ་ད་ལྟ་སླེབས་རྒྱུ་འགྲོ་ཞིག་འདུག་ར། ད་ཡིན་ན་ཡང་ག་ལབ་ར་ད་ཌེ་སི་ཊི་ནི་ལབ་ར་གོལ་དེ་དཔེ་མཐོ་འདུག་ར། ད་ཡིན་ན་ཡང་ང་རང་གི་ཨེ་ཕོར་རེད། ང་རང་གི་སི་ཀིལ་སི་དེ་གའི་ར་ཉུང་དྲགས་ནས་ད་ལྟ་ག་ལབ་ར་ད་ད་ལྟ་སླེབས་ས་ལ་ཏག་ཏག་ད་སླེབས་ཐུབ་མི་འདུག་ར། ད་ཡིན་ན་ཡང་སེམས་ཤུགས་མ་ཆག་ནས་ར། ངའི་གྲོགས་པོ་དེ་གའི་ལབ་འདུག་ར། ཀོན་སིས་ཊེན་སི་གལ་ཆེན་པོ་རེད་འགྲོ་ལབ་འདུག་ར། ཨེ་ནས་འགྲོ་ད་བི་ཌི་ཡོ་མང་པོ་ལྟ་མཁན་ཡོད་ན་མེད་ན་སོ་སོ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཅིག་བླུག་ཐུབ་ཡས་འདུག་ཐབས་ཤེས་བྱེད་ཀྱི་ཡོད། ཨེ་ནས་སོ་སོ་སེམས་ཤུགས་སྤར་ནས་ར། ཨོ་ཀེ། ད་ཨེཊ་ལིསྚ་སོ་སོ་གི་ཊར་གེཊ་གཅིག་ད་ཟིན་ཐུབ་ར། ད་ང་ཕལ་ཆེར་ལའིབ་ཨེ་འདྲ་ག་ལ་སླེབས་བསམ་གྱི་འདུག་ར། དམིགས་བསལ་བདུན་ཕྲག་གཅིག་ལ་དམིགས་བསལ་གཟའ་ཉི་མ་འགྲོ་ར། གཟའ་ཉི་མ་དགོང་དག་ཆུ་ཚོད་ག་ཚོད་ལ་སླེབས་ན་ཡག་ག་ཡོད་ན་ར། གལ་སྲིད་ངེད་ཀྱི་ཨོ་ཌི་ཡེན་སི་ཚོ་ལབ་རེད། ལྟད་མོ་ལྟ་མཁན་འདྲ་གི་སོ་སོ་བསམ་ཚུལ་ཡོད་ན་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་ད་ར། ཨ་ནི་ང་རང་གིས་ད་ལའིབ་ནང་ལ་སླེབས་ནས་ར། ཊོ་པིག་ད་ཌིས་ཀས་ལབ་ན་རེད། སོ་སོ་གི་ཨེགས་ཆེན་ཇི་བྱེད་དགོས་བསམ་ཡས་བྱེད་ར། གཙོ་བོ་ད་ང་རང་ད་སློབ་གྲྭ་ནང་ལོགས་ལ་ཀའུན་སི་ལར་གྱི་ལས་ཀ་ལོ་15་བྱས་ཡོད་དུས་ར། དེ་འདྲའི་གི་སྐོར་ལ་རེད། དམིགས་བསལ་འཛིན་གྲྭ་10པ་12་ཐོན་ནས་ར། ཨོ་ཀེ། སོ་སོ་ཀ་རི་ཡར་སྐོར་ལ་རེད། ཡང་མིན་ན་ད་དེ་ནང་བཞིན་ཅིག་རི་ལེ་ཤན་ཤིབ་སྐོར་ལ་རེད། ཡང་མིན་ན་ག་ལབ་ར་ད་ང་རང་ད་ལྟ་དེ་ཨོ་ཊོ་མོ་བྷའིལ་སི་མོ་ཊ་དང་དེ་འདྲ་ལ་དགའ་བོ་ཡོད་ར། མོ་ཊ་དང་སྦག་སྦག་དེ་འདྲ་ལ་དེ་འདྲའི་ཊོ་པིག་སྒང་ལ་ཌིས་ཀས་ལབ་ན་རེད། སྐད་ཆ་བཤད་ན་ལབ་ན་རེད། ཡང་མིན་ན་ནི་ད་ག་རེ་སྒང་ལ་ཡིན་ན་ར། ཨོ་ཀེ། ཕྲེན་ཤིབ། ད་ག་རེ་སྒང་ལ་ཨི་ཀོ་ནོ་མིག་ག་རེ་སྒང་ལ་ར་སྐད་ཆ་བཤད་འདོད་པ་ཡོད་ན་ང་ཚོ་ཕར་ཚུར་ཨེ་འདྲ་ཨེ་འདྲ་ཡང་ངེད་ཀྱི་ད་ལྟ་ལྟད་མོ་ལྟ་མཁན་ནང་ལ་སོ་སོ་བསམ་ཚུལ་ཨེ་འདྲ་ཡོད་ན་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་དོ་ར། ད་ང་རང་བསམ་པ་ལ་ཕལ་ཆེར་གཟའ་ཉི་མ་གི་དགོང་དག་ཆུ་ཚོད་9་དང་ཕྱེད་ཀ་10པ་ནང་ལོགས་ལ་ང་རང་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཅིག་ལའིབ་སླེབས་ཐུབ་ན་འགྲོ་བསམ་གྱི་འདུག་ད་ངའི་གི་ཊར་གེཊ་ཨོ་ཌི་ཡེན་སི་དེ་མང་ཆེ་ན་ད་ལོ་གཞོན་ཤོས་འགྲོ་ཡིན་ར། སོ་སོ་བསམ་ཚུལ་ཕར་ཚུར་བརྗེ་ལེན་བྱས་ར། ཨ་ནི་དེ་ག་འདྲས་ཡོང་ས་རེད་ལབ་ན་ཡང་སོ་སོ་ངས་ངས་ལབ་ནང་བཞིན་ར། ངས་དེ་རིང་གི་བརྙན་ཐུང་འདི་གམ་ལ་མཚམས་བཞག་གོ། ཨ་ནི་ཚང་མ་ལ་take care. Okay. Hope to see you all soon. Thank you. འདི་གམ་མཚམས་བཞག་ཡ་ཡིན།